ང་ཚོ་ཨོ་ལ་དེ་ཕེབས་སོང་དེ་རིང་། ནོར་བུ་ལགས། རིན་པོ་ཆེ། སངས་རྒྱས་ཆོས་དང་དགེ་འདུན་ལ། སྤྱན་སྔར་བཤགས། བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཆོས་སྐུ་སྣང་བ་མཐའ་ཡས་ལ་གསོལ་བ་འདེབས། ཐུགས་རྗེ་ཆེན་པོ་ལ་གསོལ་བ་འདེབས། སྤྲུལ་སྐུ་པདྨ་འབྱུང་གནས་ལ་གསོལ་བ་འདེབས། བདག་གི་བླ་མ་ངོ་མཚར་སྤྲུལ་པའི་སྐུ། རྒྱ་གར་ཡུལ་དུ་སུམ་རྩེན་བོད་ཡུལ་དབུས་སུ་ཞབས་བཞུགས་དྲེགས་པ་འདུལ། ཨོ་རྒྱན་ཡུལ་དུ་བཞུགས་ཐུབ་བསྟན་མཛད། ཐུགས་རྗེས་བདག་ལ། བརྩེ་བས་བདག་སོགས་ལམ་དང་འགྲོགས། དགོངས་པའི་མདོ་ལ་དངོས་གྲུབ་སྩོལ། འདུས་པའི་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཞི། ནང་གི་བར་ཆད་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་སྐྱབས་སུ་སྐྱབས་སུ་མཆིའོ། ཨོཾ་ཨཱཿཧཱུྃ། སྐུ་ཡི་ངོ་མཚར་མཐོང་བའི་གཟིས། གཡས་པས་རལ་གྲིའི་ཕྱག་རྒྱ་མཛད། གཡོན་པས་འགུགས་པའི་ཕྱག་རྒྱ་མཛད། ཞལ་བགྲད་སྤྱན་གཟིགས་གྱེན་ལ་གཟིགས། རྒྱལ་བའི་གདུང་འཛིན་འགྲོ་བའི་མགོན། ཐུགས་རྗེས་བདག་ལ་བྱིན། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། འདུས་པའི་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཞི་རུ་གསོལ། ནང་གི་བར་ཆད་ནང་གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆིའོ། ཨོཾ་ཨཱཿཧཱུྃ་གུ་རུ་པདྨ་སིདྡྷི། ཐམས་ཅད་རིན་ཆེན་སེམས་དཔའི་གཟིགས། འོད་ཟེར་མདངས་དང་ལྡན། ཕྱག་གཡས་སྡེ་སྣོད་གླེགས་བམ་བསྣམས། གཡོན་པས་ཕུར་པའི་པོ་ཏི་བསྣམས། ཟབ་མོའི་ཆོས་རྣམས་ཐུགས་སུ། ཆོས་ཀྱི་པཎྜི་ཏ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། འདུས་པའི་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཞི་རུ་གསོལ། ནང་གི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆིའོ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཐམས་ཅད་དམ་ལ་བཏགས་པའི་ཚེ། འབྲལ་མེད་གནས་མཆོག་ཉམས་རེ་དགའ། རྒྱ་གར་བོད་ཡུལ་ས་མཚམས་སུ། བྱིན་གྱིས་བརླབས་ནས་བྱོན་པའི། དྲི་བསུང་སྤོས་དང་ལྡན་པའི་རི། མེ་ཏོག་པདྨ་ཀུན་ཡང་རྒྱས། ཆུ་མིག་བྱང་ཆུབ་བདུད་རྩིའི་ལྗོངས། དེ་སྟེང་དེ་ཡི་གནས་མཆོག་ཏུ། གཡོན་པས་རིན་ཆེན་ཟ་མ་ཏོག། ལག་པ་ཕུར་པའི་ནང་དུ་བསྣམས། མཁའ་འགྲོ་ཡུམ་ཆེན་དམ་ལ་བཏགས། ཡི་དམ་ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། འདུས་པའི་བདག་སོགས་བར་ཆད་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆིའོ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། རྒྱལ་བའི་བསྟན་པ། ཉ་རི་རྣམས་ལ་སྒྲུབ་པ་མཛད། སྙིང་པོ་ནམ་མཁའི་དབྱིངས་སུ་འབར། རྡོ་རྗེ་ལྕགས་ཀྱུས་བླངས་ཤིང་འདྲེན། འཁྲིལ་ཞིང་ཙན་དན་ནགས་སུ་འཕགས། མེ་འབར་འཁྲུགས་ཤིང་མཚོ་ཡང་འགེངས། སྲིབ་ཀྱི་མུ་སྟེགས་ས་གང་བསྲེགས། གདེངས་ཀྱིས་སྟོང་པའི་བདུད་ཀྱི་གཞི། རྡོ་རྗེའི་རྡོ་ལ་བྱིན་གྱིས་རློབས། བརྩེ་བའི་རྟགས་སུ་ལམ་སྣ་དྲོངས། དགོངས་པའི་རྟགས་ལ་དངོས་གྲུབ་སྩོལ། ནུས་པའི་རྟགས་སུ་བར་ཆད་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ། པདྨ་སིདྡྷི་ཧཱུྃ། སྲིད་པའི་དགའ་སྟོན་མཛད་པའི་གཟིས། སྐྱེས་མཆོག་སྤྲུལ་སྐུའི་ཆ་ལུགས་ཅན། ཡ་མཚན་གཟུགས་བཟང་ཁ་དོག་ལེགས། སེང་ཁྲི་དབུ་སྐྲ་གསེར་ལ་མཛེས། དགུང་ལོ་16་ལོན་པའི་ཚུལ། རིན་ཆེན་རྒྱན་ཆ་སྣ་ཚོགས་གསོལ། ཕྱག་གཡས་དཀར་པོའི་བུམ། བདུད་དང་སྲིན་པོའི་སྐེ་གནོན་མཛད། གཡོན་པས་སེང་ལྡེང་པུ་པ་བསྣམས། མོས་པའི་བུ་ལ་སྲུང་སྐྱོབ་མཛད། མགོན་རྣམས་ལྕགས་ཀྱི་ཁུ་བ་བསྣམས། ཡི་དམ་ལྷ་དང་གཉིས་གཉིས་མེད་སྤྲུལ་སྐུ་འཛམ་གླིང་རྒྱན། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བའི་རྟགས་སུ་ལམ་སྣ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། འབྲས་ཡི་ཡུལ་དུ་བསྒོམས་པའི་ཚེ། མེ་དཔུང་ཤེལ་གྱི་ས་གཞི་ལ། མདའ་རྒྱང་གང་གིས་སོང་ན། པདྨའི་སྟེང་དུ་སིལ་སིལ་སྒྲ། པདྨའི་ནང་ན་མགོན་པོ་གཟིགས། མཚན་ཡང་པདྨ་འབྱུང་གནས་ཞེས། རྫོགས་པའི་སངས་རྒྱས་དངོས་སུ་བྱོན། དེ་འདྲའི་སྤྲུལ་སྐུ་ཡ་མཚན། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བའི་རྟགས་སུ་ལམ་སྣ་དྲོངས། དགོངས་པའི་རྟགས་ལ་དངོས་གྲུབ་སྩོལ། ནུས་པའི་རྟགས་སུ་བར་ཆད། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ། བོད་ཀྱི་ཉི་མ་མཛད་པའི་ཚེ། དད་ལྡན་འགྲོ་བ་འདྲེན་པའི་དཔལ། གང་ལ་གང་འདུལ་སྐུ་བསྟན་ནས། སང་ཁ་ལ་ཡི་ལ་དུ་འདུལ། དགྲ་ལྷའི་དགེ་བསྙེན་དམ་ལ་བཏགས། ཡུལ་ནི་ཚ་བའི་ཤར། 21་ཟླ་བ་དང་། མ་ཡུལ་དེ་ཡི་བྱམས་སྤྲིན་དུ། དགེ་སློང་ཞིག་ལ་དངོས་གྲུབ་གནང་། ཁྱད་པར་འཕགས་པའི་རིག་འཛིན་བྱོན། ཐུགས་རྗེ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི། པདྨོ་ཐང་གི་དཔལ་ཐང་དུ། བརྟན་མ་12་དམ་ལ་བཏགས། བོད་ཡུལ་ཁ་ལའི་ལ་དུ་འདུལ། གང་ཤར་ཤར་མའི་དམ་ལ་བཏགས། དམ་ལ་བུ་ཡུལ་ཐང་ལ་གཡས་ཤོད་དམ་ལ་བཏགས། ཧས་པོ་རི་ཡི་ཡང་དགོན་དུ། ལྷ་སྲིན་ཐམས་ཅད་དམ་ལ་བཏགས། ཆེ་བའི་ལྷ་འདྲེ་ཐམས་ཅད་ཀྱིས། ལ་ལས་སྲོག་གི་སྙིང་པོ་ཕུལ། ལ་ལས་བསྟན་པ་སྲུང་བར་བྱེད། ལ་ལས་བྲན་དུ་ཁས་བླངས་བྱེད། མཐུ་དང་རྫུ་འཕྲུལ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བའི་རྟགས་སུ་ལམ་སྣ་དྲོངས། དགོངས་པའི་རྟགས་ལ་དངོས་གྲུབ་སྩོལ། ནུས་པའི་རྟགས་སུ་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བའི་རྟགས་སུ་ལམ་སྣ་དྲོངས། དགོངས་པའི་རྟགས་ལ་དངོས་གྲུབ་སྩོལ། ནུས་པའི་རྟགས་སུ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི། བསམ་ཡས་མཆིམས་ཕུར་སྒྲུབ་པ་མཛད། རྐྱེན་ངན་བཟློག་ཅིང་དངོས་གྲུབ་གནང་། ལམ་ལ་བཀོད། ཆོས་སྐུ་དྲི་མེད་རིན་ཆེན་ལྡན། སྐལ་ལྡན་སངས་རྒྱས་ས་ལ་བཀོད། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བའི་རྟགས་སུ་ལམ་སྣ་དྲོངས། དགོངས་པའི་རྟགས་ལ་དངོས། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི། དེ་ནས་ཨོ་རྒྱན་ཡུལ་དུ་བྱོན། ད་ལྟ་སྲིན་པོའི་ཁ་གནོན་མཛད། མི་ལས་ལྷར་གྱུར་ཡ་མཚན་ཆེ། སྤྱོད་པ་རྨད་བྱུང་ངོ་མཚར་ཆེ། མཐུ་དང་རྫུ་འཕྲུལ་སྟོབས་པོ་ཆེ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བའི་རྟགས་སུ་ལམ་སྣ། དགོངས་པའི་རྟགས་ལ་དངོས་གྲུབ་སྩོལ། ནུས་པའི་རྟགས་སུ་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། སྐུ་གསུང་ཐུགས་ལྡན་འགྲོ་བ་འདྲེན་པའི་དཔལ། སྒྲིབ་པ་ཀུན་སྤངས་ཁམས་གསུམ་ས་རིས་ཁྱབ། དངོས་གྲུབ་མཆོག་བརྙེས་བདེ་ཆེན་མཆོག་གི། བྱང་ཆུབ་སྒྲུབ་པའི་བར་ཆད་ངེས་པར་སེལ། རྡོ་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་ཐོད་ཕྲེང་རྩལ། བཛྲ་ས་མ་ཉ་སིདྡྷི་ཕ་ལ་ཧཱུྃ། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་བདག་བདེ་བ་ཆེན་པོའི་ཞབས། བདུད་འདུལ་དྲག་པོ་རྩལ་གསོལ་བ་འདེབས། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཨེ་མ་ཧོ། སངས་རྒྱས་ཀུན་གྱི་ཡེ་ཤེས་སྐུ། གུ་རུའི་སྐུ་ལ་གསོལ་བ་འདེབས། སངས་རྒྱས་ཀུན་གྱི་ཡེ་ཤེས་གསུང་། གུ་རུའི་གསུང་ལ་གསོལ་བ། སངས་རྒྱས་ཀུན་གྱི་ཡེ་ཤེས་ཐུགས། གུ་རུའི་ཐུགས་ལ་གསོལ་བ་འདེབས། བདེ་གཤེགས་ཀུན་དང་དབྱེར་མེད་པའི། གུ་རུའི་ཐུགས་རྗེས་བདག་བཟུང་འཚལ། ཨོཾ་ཨཱཿཧཱུྃ་མ་ཧཱ་གུ་རུ་པདྨ་སིདྡྷི་ཨོཾ། ཨོཾ་ཨཱཿཧཱུྃ་མ་ཧཱ་གུ་རུ་པདྨ་སིདྡྷི་ཨཱཿ། ཨོཾ་ཨཱཿཧཱུྃ་མ་ཧཱ་གུ་རུ་པདྨ་སིདྡྷི་ཧཱུྃ། མ་ཧཱ་གུ་རུ་ཁྱེད་སྐུ་ཅི་འདྲ་དང་། འཁོར་དང་སྐུ་ཚེ་ཚད་དང་ཞིང་ཁམས། ཁྱེད་ཀྱི་མཚན་མཆོག་བཟང་པོ་ཅི་འདྲ་བ། དེ་འདྲ་ཁོ་ན་བདག་སོགས་འགྱུར་བར་ཤོག། 238་ལ་ཕེབས་རོགས་གནང་། ཨོཾ་སྭསྟི། ངག་ལ་དབང་འབྱོར་ཤེས་བྱ་ཐམས་ཅད་མཁྱེན། བློ་བཟང་རྒྱལ་བའི་རིང་ལུགས་སྙིང་པོར་བྱས། གངས་ཅན་བསྟན་འཛིན་རྒྱ་མཚོའི་གཙུག་རྒྱན་མཆོག། ཞབས་པད་སྲིད་མཐའི། ལྷག་མ། བདུན་གྱིས་མངོན་པར་མཐོ། ཆོས་ཀྱི་རྒྱལ་པོ་སྲིད་གསུམ་དབང་བསྒྱུར་བ། འཛམ་གླིང་བསྟན་པའི་བདག་པོ་ཞབས་བརྟན་གསོལ། འགྲོ་བའི་ལྷ། མཚུངས་པ་མེད་པའི་མགོན། མཆོག་གི་གསང་གསུམ་གཟི་བརྗིད་རབ་སྤྲོས་པས། ཆོས་འབྲུག་འདུལ་ལྟར་སྡེ་བཞིའི་དཔལ་ཡོན་རྒྱས། བསྟན་པ་རིན་ཆེན་དར་རྒྱས་པར་ཤོག། གངས་རི་ར་བ་བསྐོར་བའི་ཞིང་ཁམས་ནས། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། མི་མཇེད་འཇིག་རྟེན་འཛམ་གླིང་ཡངས་པའི་ཞིང་ཁམས་འདིར། ངོ་མཚར་ཆོས་ཀྱི་འཁོར་ལོ་བསྒྱུར་བའི་རྒྱན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཕན་བདེ་འབྱུང་བའི་གནས་གཅིག་པུ། བསྟན་པ་ཡུན་རིང་གནས་པ། བསྟན་པ་འཛིན་པའི་སྐྱེ་བོ་རྣམས། སྐུ་ཚེ་རྒྱལ་མཚན་བརྟན་གྱུར་ཅིག། ཆོ་ང་ཆེན་པོ་བསྒྲལ་ཡས་ནས། སྡུག་བསྔལ་སེམས་ཅན་མཐའ། བསྐལ་པ་བྱེ་བ་བསམ་ཡས་སུ། ཆོས་དུང་མཛད་ཅིང་བཞུགས་གྱུར་ཅིག། བླ་མ་རིག་འཛིན་གྱི་མགོན་དུ། ཚོགས་ཀྱི་མཆོད་པ་འབུལ་བ་ཡིས། བདག་དང་མཁའ་མཉམ་འགྲོ་བ་ཀུན། བདེ་ཆེན་ཡེ་ཤེས་སྐུ་འགྲུབ་པར་ཤོག། ཨོཾ་ཨཱཿཧཱུྃ་ཨེཿཧྲཱི་ཧྲཱིཿཧྲཱིཿ་བྷཿབྷཿ། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་བདག་བདེ་བ་ཆེན་པོའི་ཞབས། བར་ཆད་ཀུན་སེལ་བདུད་འདུལ་དྲག་པོ་རྩལ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། ལྷ་ལ་དབང་རྣམས་བཀའ་ཡི་བམ་པོ་བཞེས། ཐུགས་དམ་དཀྱིལ་འཁོར་སྤྱོད་པའི་ཕྲིན་ལས་མཛོད། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཙིཏྟ་བ་ལིནྡ་ཁ་ཡེ། 587། བདེན་གསོལ་སྨོན་ལམ། ཨོཾ་ན་མོ་རཏྣ་ཏྲ་ཡ་ཡ། ཚད་མེད་ཡོན་ཏན་རྒྱ་མཚོ་དཔལ་མངའ་ཞིང་། ཉམ་ཆུང་འགྲོ་ལ་ཕུལ་ཕྱིན་མཐར། དུས་གསུམ་བདེ་གཤེགས་གསེར་ཏོག་ལྷ་མོ་ཆེ། བདག་གི་བདེན་པའི་མགྲིན་སྔོན་འདི་ཀོ། སྲིད་ཞི་སྟོང་གསལ་ཡོངས་རྫོགས་ཐུབ་པའི་བསྟན། འཛམ་གླིང་ཡངས་པའི་ཕན་བདེའི་དཔལ་དུ། དེ་འཛིན་མཁས་དང་གྲུབ་པའི་སྐྱེ་བོ་རྣམས། ཕྱོགས་བཅུ་རྣམས་ཀྱི་བྱ་བ་འབད་བར་མཛོད། མི་བཟད་ལས་ངན་དགྲ་བོ་ཡོངས་བརླག་པའི། བར་མེད་སྡུག་གིས་མནར་བའི་ཉམ་ཐག་འགྲོ། སོས་ཀ་ནད་མཚོན་མུ་གེའི་འཇིགས་པ་ཀུན། ཞི་ནས་བདེ་དགའ་རྒྱ་མཚོར་དབུགས་དབྱུང་མཛོད། ཁྱད་པར་གངས་ཅན་ཆོས་ལྡན་སྐྱེ་འགྲོ་རྣམས། རྣལ་འབྱོར་ཀླ་ཀློའི་དཔུང་གིས་གཙེས་པའི་སྡུག། ངན་ཀུན་འཇོམས་པའི་ཕྲ་མཐའ་གཞིག་མེད་རྒྱུད། མྱུར་དུ་བྱེད་པའི་ཐུགས་རྗེ་མཐུ་བོ་ཆེ། ཉོན་མོངས་གདོན་གྱིས་མྱོས་པའི་གླང་ཆེན་གྱི། རང་གཞན་གཉིས་ཕུང་བྱེད་པའི་སྙིང་རྗེ། མི་སྲུན་བྱེ་བའི་ཚོགས་རྣམས་བླང་དོར་མེད། ཡོངས་འདུ་བྱམས་བརྩེ་རྩ་བའི་དཔལ་ལ་བཞུགས། རིང་ནས་སྙིང་དང་རྣམ་པའི་འདུད་པའི་མཐུས། ཡོངས་རྫོགས་ཕུལ་བྱུང་རང་དབང་གཙང་མའི་བོད། ལྷུན་གྲུབ་ཆོས་སྲིད་ཟུང་འབྲེལ་དགའ་སྟོན་ལ། སྤྱོད་པའི་སྐལ་བཟང་མྱུར་བ་ཉིད་དུ་སྩོལ། བསྟན་དང་བསྟན་འཛིན་ཆབ་སྲིད་རང་རེ་ལ། གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་བཏང་སྟེ། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེས་བུ་རྣམས། གྲུ་འཛིན་མགོན་དེས་ཐུགས་རྗེས་སྐྱོང་བར་མཛོད། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གི། སྲས་བཅས་རྒྱལ་བའི་སྤྱན་སྔར་གང་བྱས། ཡོངས་སུ་རྒྱ་ཆེན་སྨོན་ལམ་གང་མཛད་པའི། འབྲས་བཟང་གཏན་བདེ་མྱུར་དུ་འཆར་བར་མཛོད། ནང་དུ་ཆོས་ཉིད་བཟང་པོའི་རྟེན་འབྲེལ། མཆོག་གསུམ་ཐུགས་རྗེའི་མཐུ་དང་བདེན་ཚིག་སྟོབས། ལས་འབྲས་བསླུ་མེད་བདེན་མཐུས་བདག་ཅག་གི། བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག། ད་ཚོགས་གྲོལ་བ་རེད། ཧ་ལོ། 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 ད་ཉིན་གུང་གསོལ་ཚིགས་ཀྱི་བར་གསེང་དེ་ཡིན། ཆུ་ཚོད་1་རིང་ལ་གསོལ་ཚིགས་ཀྱི་བར་གསེང་། ཤར་བའི་ཡི་དམ་ལྷ་ཚོགས་ཐམས་ཅད་ལ། རྡོ་རྗེ་གདུང་ཤུགས་དྲག་པོས་གསོལ་འདེབས་ན། གང་ཞིག་མགོན་པོ་དེ་ཚེ་ཤིན་ཏུ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། སྤངས་རྟོགས་ཡོན་ཏན་ལུང་རྟོགས་ཕྲིན་ལས་ཀྱི། སྣང་བ་འགྲོ་ཁམས་རྒྱ་མཚོར་མཐའ་འདུས། དཔལ་ལྡན་རྫོགས་བྱང་ངག་དབང་ལྷ་ཡི་ལྷ། རབ་འབྱམས་དུས་གསུམ་རྒྱལ་བ་ཐམས་ཅད་ལ། རྡོ་རྗེ་གདུང་ཤུགས་དྲག་པོས་གསོལ་འདེབས་ན། བསྟན་འཛིན་རྒྱ་མཚོ་ཡི་སྐུ་ཚེ་འཕེལ་ཞིང་བསྐལ་བརྒྱར་རབ་བརྟན་ཅིང་། ཤིན་ཏུ་ལྷུན་གྱིས་གྲུབ་པར། འཇིག་རྟེན་གསུམ་ལས་གང་གིས་མངོན་བགྲོད་ཅིང་། མཆོག་ཏུ་ཞི་བ་རྣམ་བྱང་ཐོབ་པའི་གནས། ཟག་མེད་མི་གཡོ་ཀུན་བཟང་དགྱེས་པའི་དཔལ། ཁམས་གསུམ་དམ་པའི་ཆོས་ཀྱི་ཚོགས་རྣམས། རྡོ་རྗེ་གདུང་ཤུགས་དྲག་པོས་གསོལ་འདེབས་ན། གང་ཞིག་བསྐལ་བརྒྱར་རབ་བརྟན་ཅིང་། ཤིན་ཏུ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། སྲིད་པའི་འཁྲུལ་འཁོར་འཇོམས་ལ་ཆེས་མཐོ་བའི། བདེན་པའི་མངོན་སུམ་མཇལ་བའི་ཡེ་ཤེས། རྣམ་དག་རྡོ་རྗེའི་ཀློང་ལས་མི་ཕྱེད་པར། རིག་གྲོལ་འཕགས་པའི་དགེ་འདུན་ཐམས་ཅད་ལ། རྡོ་རྗེ་གདུང་ཤུགས་དྲག་པོས་གསོལ་འདེབས། བསྟན་འཛིན་རྒྱ་མཚོ་ཡི་སྐུ་ཚེ་འཕེལ་ཞིང་བསྐལ་བརྒྱར་རབ་བརྟན་ཅིང་། ཤིན་ཏུ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། མཁའ་སྤྱོད་ཞིང་དང་གནས་ཡུལ་འདུ་འབྲལ་དུ། བདེན་སྟོབས་མཉམ་སྦྱར་རོལ་པའི་ཚུལ། གནས་སོགས་དཔའ་བོ་མཁའ་འགྲོའི་ཚོགས་རྣམས་ལ། རྡོ་རྗེ་གདུང་ཤུགས་དྲག་པོས་གསོལ་འདེབས་ན། ཤིན་ཏུ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། རྡོ་རྗེ་འཆང་གི་བཀའ་དང་ཕྱག་རྒྱའི་མཐུས། མི་འབྲལ་རོལ་པའི་ཐུགས་སུ་ཉེར་བཀོད་ནས། བསྟན་དང་བསྟན་འཛིན་སྐྱོང་བའི་ཐུགས་སྲས་རྗེ། ཡེ་ཤེས་སྤྱན་དང་བསྟན་སྲུང་རྒྱ་མཚོ། རྡོ་རྗེ་གདུང་ཤུགས་དྲག་པོས་གསོལ་འདེབས་ན། གང་ཞིག་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་འཕེལ་ཞིང་བསྐལ་བརྒྱར་རབ་གྲུབ་པར་བྱིན་གྱིས་རློབས། དེ་ལྟར་བསླུ་མེད་སྐྱབས་ཀྱི་མཆོག་རྣམས་ལ། ཤུགས་དྲག་སྙིང་ནས་གུས་པས་གསོལ་བཏབ་མཐུས། མི་ཟད་སྙིགས་མའི་ཟུག་རྔུས་རབ་བཏབ་པའི། བདག་སོགས་གངས་ལྗོངས་འགྲོ་བའི་མགོན་གཅིག་བློ་བཟང་བསྟན་འཛིན་རྒྱ་མཚོའི་ཞབས། ས་གསུམ་མི་ཤིགས་མི་འགྱུར་མི་ནུབ་པ། གཞོམ་གཞིག་ཡོངས་བྲལ་རྡོ་རྗེའི་སྙིང་པོར་བྲིས། བསྐལ་པ་རྒྱ་མཚོར་གཡོ་མེད་རྟག་བརྟན་ཤོག། རབ་འབྱམས་རྒྱལ་བ་ཀུན་གྱི་མཛད་པའི་ཁུར། སྙིང་སྟོབས་ཕྲག་པར་བཟུང་བའི་ལམ། བྱེད་པ་ཇི་བཞིན་ལྷུན་གྱིས་གྲུབ་གྱུར་ཅིག། དེ་མཐུས་རྫོགས་ལྡན་སྐལ་བཟང་ནམ་མཁའི་སྒོ། ལུས་ཅན་ངལ་གསོ་དཔྱིད་དུ་རྟག་གྲོལ་ཞིང་། ཐུབ་བསྟན་ཕྱོགས་བཅུ་ཀུན་ཏུ་རབ་དར་བའི། རྒྱལ་མཚན་སྲིད་ཞིའི་རྩེ་མོ་རྒྱས། ཕྱག་ན་པདྨོའི་བྱིན་རླབས་བདུད་རྩིའི་རྒྱུན། བདག་སོགས་སྙིང་གི་ཟུངས་སུ་རྟག་སྨིན་ཞིང་། བཀའ་བཞིན་སྒྲུབ་པའི་མཆོད་པའི་ཚུལ་མཆོག་རྒྱ་མཚོ་མཐར་སོན་ཤོག། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། བདག་གི་ལྷག་བསམ་དག་པའི་མཐུ་སྟོབས་ཀྱིས། སྨོན་པའི་དོན་ཀུན་མྱུར་འགྲུབ་ཤོག། ཤོག་གྲངས་298གཟིགས་རོགས་གནང་། ཤོག་གྲངས་གསུམ། ཤོག་གྲངས་གསུམ་ལ་ཚར། 298། རིག་འཛིན་ཆེན་པོ་པདྨ། ཐུགས་རྗེས་འགྲོ་བ་ཡོངས་ཀྱི་སྐྱབས་མགོན་རིན་པོ་ཆེ། ཁྱད་པར་ཐུགས་རྗེས་བོད་ཀྱི་སེམས་ཅན་གྱི་ལས་ངན་སྤྱོད་པའི་རྣམ་སྨིན་གྱིས་མནར། བདག་ཅག་རྗེས་འཇུག་རྗེས་འབྲང་སློབ་བུ་རྣམས། ཐུགས་རྗེ་ཐོ་རངས་མ་ཧཱ་གུ་རུ་རྗེ། ཐུགས་རྗེ་གཡས་གཡོན་བཏང་སྙོམས་མངའ་བ། རྒྱལ་བའི་དགོངས་པ་གཅིག་བཞེས་ཤིག། བདག་ཅག་དུས་འདིར་གདུང་བའི་མཆི་མ་འཁྲུགས། གསོལ་འདེབས་རུས་འབོད་པ་ཅུང་ཟད་རྣམས་ཡིད་ནི། མ་གཡེལ་ཐུགས་རྗེས་གཟིགས་ཤིག་རིན་པོ་ཆེ། བུ་ལ་བྱིན་གྱིས་རློབས་ཤིག་སྤྲུལ་པའི་སྐུ། ལུས་ལ་བདེ་བ་འབོར་ཅིག་མཁའ་འགྲོའི་ཚོགས། ངག་ལ་ནུས་པ་སྐྱེད་ཅིག་ཉི་མ་རྟོགས་པ་འབོར་ཅིག་གུ་རུ་རྗེ། དེ་སོགས་མོས་པའི་བུ་ལ་བྱིན་པོ་ཆེ། ལུས་ལ་འགྱུར་མེད་སྐུ་ཡི་བྱིན་པོ་ཆེ། ངག་ལ་ཚངས་དབྱངས་གསུང་གི་བྱིན་པོ་ཆེ། སེམས་ལ་འཁྲུལ་མེད་ཐུགས་ཀྱི་བྱིན་པོ་ཆེ། ཡོན་ཏན་འགྲན་ཟླ་བྲལ་བའི་བྱིན་པོ་ཆེ། ཕྲིན་ལས་འགྲོ་འདུལ་རྣམ་བཞིའི་བྱིན་པོ་ཆེ། མཆོག་དང་ཐུན་མོང་དངོས་གྲུབ་སྩལ་དུ་གསོལ། པདྨ་དུད་འགྲོའི་མཛད་པ་རྩ་གསུམ་པོ། སིདྡྷི་ཕ་ལ་ཧོམ་ཨཱཿ། ཡི་དོ་དང་པོ་སངས་རྒྱས་ཀུན་འདུས་གསང་། རྡོ་རྗེ་སེམས་དཔའ་རྡོ་རྗེ་དེ་བཞིན་གཤེགས། དཔའ་བོ་ཆེན་པོ་འགྲོ་བ་སྐྱོབ་པའི་མགོན། བདག་ལ་བརྩེ་དགོངས་ཡེ་ཤེས་སྤྱན་གྱིས་གཟིགས། གདོད་ནས་མ་སྐྱེས་ཡེ་ནས་རྣམ་དག་ ཀུན་དག་ཅིང་སྤྱོད་ཡུལ་ཡོངས་ཀྱི་ལམ་དུ་ཤར། གསང་བའི་བདག་པོ་རྡོ་རྗེ་དམ་བསྒྲགས་པ། སྐུ་གསུང་ཐུགས་གསང་ས་མ་ཡ། ཀུན་གྱི་དམ་ལས་ཉམས་ཤིང་ཚིག་ལས་འགལ་བ་གང་། རབ་ཏུ་གནོང་ཞིང་འགྱོད་པས་མཐོལ་ལོ་བཤགས། ས་དུ་ཉམས་པ་སྐྱོན་དུ་གྱུར་པའི་དུས་དེ་ནས། ལས་ཀྱི་གཉེར་འཛིན་རྡོ་རྗེ་མཁའ་འགྲོ་ཡིས། གང་ཡི་བྱེད་པ་དྲག་པོའི་རྒྱུར་གྱུར་པས། འདི་ཕྱིར་འགྲིབ་འགྱུར་ཉེས་བྱས་འགྲོ། ཧོ། འདོད་པའི་རྒྱལ་པོ་ཡེ་ནས་རྡོ་རྗེ་ཅན། མི་གཟུགས་མེད་ཅིང་ཉམས་དང་བཤགས་པ་བྲལ། ཀུན་ཏུ་བཟང་པོ་ཡེ་རྫོགས་རིག་པའི་ཀློང་། འདུ་འབྲལ་མེད་པའི་ཆོས་དབྱིངས་ཀློང་དུ། ཤོག་གྲངས་176། ཨོཾ་བཛྲ་སཏྭ་ས་མ་ཡ་མ་ཎི་བྷ་ཡ། བཛྲ་སཏྭ་ནི་བ་ཏི་ཏི་ཏོ་མེ་བྷ་བ། སུ་ཏོ་ཤི་མེ་བྷ་བ། སུ་ཏོ་ཤི་མེ་བྷ་བ། ནི་ར་ཏ་མེ་བྷ་བ། སརྦ་སིདྡྷི་མེ་བྷ་བ། སརྦ་ཀརྨ་སུ་ཏ་མེ་སུ་ཏ་ཤི། ཧོ་བྷང་ག་སརྦ་ཏ་ཐཱ་ག་ཏ། བཛྲ་མེ་བཛྲ་བཛྲ་བྷ་བ་མ་ས་མ་ཡ་སཏྭ། དཀྱིལ་འཁོར་དུ། བླ་མ་ཡི་དམ་ལྷ་ཚོགས་ཡོངས་རྫོགས་ལ། རང་བྱུང་ཆོས་ཀྱི་དབྱིངས་ཀྱི་མགོན་པོ། རང་རིག་པའི་ཡེ་ཤེས་མར་མེ་དང་ལྡན་པ། རྩ་བརྒྱད་ཡན་ལག་དང་སྦྱར་བ་མེ་ཏོག་སྐུ་ལྔ་ཡེ་ཤེས་ཡོངས་རྫོགས་མཆོད་པ་འབུལ། གཏོར་གཞོང་རྣམས་དང་བར་གྱི་གཏོར་མའི་དང་། འདོད་ཡོན་ཡོངས་སུ་རྫོགས་པའི་མཆོད་པ་འབུལ། ཁམས་གསུམ་འཁོར་བ་ཡོངས་སྒྲོལ་སྐུ་ཡི་བདག། ཆགས་མེད་རབ་ཏུ་དམར་འགྱིང་ཉིད་སྤྱོད་འབུལ། ཁྲོ་ཆེན་གདོང་ལ་རྒྱལ་བའི་དཔའ་བོའི་རྫས། གཟི་བརྗིད་ཡེ་ཤེས་བདག་གི་ལ་བདེ་སྐྱིད་པ་ཞེས་སོ། ནམ་མཁའི་མཐར་ཐུག་མཐའ་ཡས་སེམས་ཅན་རྣམས། མ་འབད་བཞིན་དུ་སྐུ་གསུམ་མངོན་གྱུར་ཏེ། ཕ་མ་འགྲོ་དྲུག་སེམས་ཅན་མ་ལུས་པ། བྱམས་ཆེན་ཐོགས་མེད་ས་ལ་ཕྱིན་པར་ཤོག། རང་རིག་རྩལ་ལས་རང་ཡང་མཁའ་འགྲོ་འདྲ། ཚོགས་ཀྱི་དངོས་པོའི་བག་ཆགས་སད་དུ་གྲོལ། སྟོང་གསལ་ངང་ལས་ཐ་ཤལ་དགའ་བ་ལ། ཚོགས་མཆོག་འདི་ཡང་འབྲས་བུ་འགྲུབ་པར་ཤོག། རབ་འབྱམས་མཁའ། ཨོཾ་ཨཱཿཧཱུྃ། པའི་མཁའ་ལ་འཇའ་ཚོན་ཤར་བ་དང་། ཡེ་ཤེས་ཚོགས་ཀྱི་ཞིང་དེ་ཀྱང་། འདོད་ཡོན་ཆོས་ཀྱི་དངོས་གྲུབ་སྩལ་དུ་གསོལ། མ་ཚར་བ་མ་བསྐུར། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་བདག་བདེ་བ་ཆེན་པོའི་ཞབས། ཕ་ཞེ་ཀུན་གཟིགས་བདུད་འདུལ་དྲག་པོའི་རྩལ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། དངོས་འབྱོར་ཡིད་སྤྲུལ་ཕྱི་ནང་མཆོད་པའི་སྤྲིན། འདོད་ཡོན་ལྔ་ལྡན་ཞལ་ཟས་ཚོགས་མཆོད་བཞེས། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་བདག་བདེ་བ་ཆེན་པོའི་ཞབས། ཕ་ཞེ་ཀུན་གཟིགས་བདུད་འདུལ་དྲག་པོའི་རྩལ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། ཡེ་ཤེས་ལྔ་ལྡན་བདུད་རྩིའི་སྤྲིན་ཆེན་པོས། ཐུགས་དམ་བསྐང་ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཤྲཱི་བི་ནི་ཛཿ་ཧོཾ་བྷཱུཿ། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་བདག་བདེ་བ་ཆེན་པོའི་ཞབས། ཕ་ཞེ་ཀུན་གཟིགས་བདུད་འདུལ་དྲག་པོའི་རྩལ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། གཟུང་འཛིན་ཉོན་མོངས་ཀ་དག་དབྱིངས་སུ་སྒྲོལ། དུག་ལྔ་ཡེ་ཤེས་ལྔ་ཡི་ཀློང་དུ་སྦྱོར། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་ གྲུབ་པར་བྱིན་གྱིས་རློབས། མ་ཤེ་རེ་ཧེ་རུ་ཀ་ཀེ་ལེ་ཀེ་ལེ་ཨ་བ་ཤ་ཏུ་ཏི་མ་མ་ས་ར་ཏ་ཀི་ནི་རི་ཏ་ལ་ཀ། བླ་མ་རིག་འཛིན་རྩ་གསུམ་གྱི་འཁོར་ལ། བདེ་གཤེགས་སོགས་ཀྱི་མཆོད་འབུལ་གྱི་དགོངས་ཏེ། ཉམས་ཆག་འགལ་འཁྲུལ་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་བཞེས་དང་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མངྒ་ལ་མནྡ་ལ་ས་པ་རི་ཝཱ་ར་ག་ན་ཙ་ར་པུ་ཛ་ག་ཡེ། ཨུ་ཥིཥྚ་པ་ལི་ཏ་པ་ཤྱ་སི་སྭཱ་ཧཱ། ཨོཾ་ཨཱཿཧཱུྃ་རྩ་གསུམ་དཀྱིལ་འཁོར་ལ། བདེ་གཤེགས་ཚོགས་ཀྱི་མཆོད་པའི་དཀྱིལ་འཁོར་འདི། ཉམས་ཆག་སྡིག་བཤགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་བཞེས་དང་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མངྒ་ལ་མནྡ་ལ་ས་པ་རི་ཝཱ་ར་ག་ན་ཙ་ར་པུ་ཛ་ག་ཡེ། ཨུ་ཥིཥྚ་པ་ལི་ཏ་པ་ཤྱ་སི་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལ། བདེ་གཤེགས་ཚོགས་ཀྱི་མཆོད་པའི་དཀྱིལ་འཁོར་འདི། ཉམས་ཆག་སྡིག་བཤགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་བཞེས་དང་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མངྒ་ལ་མནྡ་ལ་ས་པ་རི་ཝཱ་ར་ག་ན་ཙ་ར་པུ་ཛ་ག་ཡེ། ཨུ་ཥིཥྚ་པ་ལི་ཏ་པ་ཤྱ་སི་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལ། བདེ་གཤེགས་ཚོགས་ཀྱི་མཆོད་པའི་དཀྱིལ་འཁོར་འདི། ཉམས་ཆག་སྡིག་བཤགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་བཞེས་དང་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མངྒ་ལ་མནྡ་ལ་ས་པ་རི་ཝཱ་ར་ག་ན་ཙ་ར་པུ་ཛ་ག་ཡེ། ཨུ་ཥིཥྚ་པ་ལི་ཏ་པ་ཤྱ་སི་སྭཱ་ཧཱ། ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལ། བདེ་གཤེགས་ཚོགས་ཀྱི་མཆོད་པའི་དཀྱིལ་འཁོར་འདི། ཉམས་ཆག་སྡིག་བཤགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་བཞེས་དང་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མངྒ་ལ་མནྡ་ལ་ས་པ་རི་ཝཱ་ར་ག་ན་ཙ་ར་པུ་ཛ་ག་ཡེ། ཨུ་ཥིཥྚ་པ་ལི་ཏ་པ་ཤྱ་སི་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལ། བདེ་གཤེགས་ཚོགས་ཀྱི་མཆོད་པའི་དཀྱིལ་འཁོར་འདི། ཉམས་ཆག་སྡིག་བཤགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་བཞེས་དང་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མངྒ་ལ་མནྡ་ལ་ས་པ་རི་ཝཱ་ར་ག་ན་ཙ་ར་པུ་ཛ་ག་ཡེ། ཨུ་ཥིཥྚ་པ་ལི་ཏ་པ་ཤྱ་སི་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལ། བདེ་གཤེགས་ཚོགས་ཀྱི་མཆོད་པའི་དཀྱིལ་འཁོར་འདི། ཉམས་ཆག་སྡིག་བཤགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་བཞེས་དང་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མངྒ་ལ་མནྡ་ལ་ས་པ་རི་ཝཱ་ར་ག་ན་ཙ་ར་པུ་ཛ་ག་ཡེ། ཨུ་ཥིཥྚ་པ་ལི་ཏ་པ་ཤྱ་སི་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལ། བདེ་གཤེགས་ཚོགས་ཀྱི་མཆོད་པའི་དཀྱིལ་འཁོར་འདི། ཉམས་ཆག་སྡིག་བཤགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་བཞེས་དང་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜ་ལ་ས་པ་རི་བཱ་ར་ག་ཎ་ཅ་ར་པུ་ས་ཁ་ཡི་ཨུ་ཙི་ས་བ་ལིནྡ་པ་ཅ་སེ་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས་ཏེ། ཉམས་ཆག་སྡིག་བཤགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་བཞེས་ཐོག་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜ་ལ་ས་པ་རི་བཱ་ར་ག་ཎ་ཅ་ར་པུ་ས་ཁ་ཡི་ཨུ་ཙི་ས་བ་ལིནྡ་པ་ཅ་སེ་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས་ཏེ། ཉམས་ཆག་སྡིག་བཤགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་བཞེས་ཐོག་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜ་ལ་ས་པ་རི་བཱ་ར་ག་ཎ་ཅ་ར་པུ་ས་ཁ་ཡི་ཨུ་ཙི་ས་བ་ལིནྡ་པ་ཅ་སེ་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས་ཏེ། བགེགས་བསྒྲལ་བ་ཡི། ཤ་ཁྲག་བཞེས་ཐོག་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜ་ལ་ས་པ་རི་བཱ་ར་ག་ཎ་ཅ་ར་པུ་ས་ཁ་ཡི་ཨུ་ཙི་ས་བ་ལིནྡ་པ་ཅ་སེ་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས་ཏེ། ཉམས་ཆག་སྡིག་བཤགས་དགྲ་བགེགས་བསྒྲལ། ཤ་ཁྲག་བཞེས་ཐོག་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜ་ལ་ས་པ་རི་བཱ་ར་པུ་ས་ཁ་ཡི་ཨུ་ཙི་ས་བ་ལིནྡ་པ་ཅ་སེ་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས་ཏེ། ཉམས་ཆག་སྡིག་བཤགས་དགྲ་བགེགས་བསྒྲལ་བ། ཤ་ཁྲག་བཞེས་ཐོག་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜ་ག་ཎ་ཅ་ར་པུ་ས་ཁ་ཡི་ཨུ་ཙི་ས་བ་ལིནྡ་པ་ཅ་སེ་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས་ཏེ། ཉམས་ཆག་སྡིག་བཤགས་དགྲ་བགེགས་བསྒྲལ་བ། ཤ་ཁྲག་བཞེས་ཐོག་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜ་ལ་ས་པ་རི་བཱ་ར་ག་ཎ་ཅ་ར་པུ་ས་ཁ་ཡི་ཨུ་ཙི་ས་བ་ལིནྡ་པ་ཅ་སེ་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས་ཏེ། ཉམས་ཆག་སྡིག་བཤགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་བཞེས་ཐོག་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜ་ལ་ས་པ་རི་བཱ་ར་ག་ཎ་ཅ་ར་པུ་ས་ཁ་ཡི་ཨུ་ཙི་ས་བ་ལིནྡ་པ་ཅ་སེ་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས་ཏེ། ཉམས་ཆག་སྡིག་བཤགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་བཞེས་ཐོག་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜ་ལ་ས་པ་རི་བཱ་ར་ག་ཎ་ཅ་ར་པུ་ས་ཁ་ཡི་ཨུ་ཙི་ས་བ་ལིནྡ་པ་ཅ་སེ་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས་ཏེ། ཉམས་ཆག་སྡིག་བཤགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་བཞེས་ཐོག་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜ་ལ་ས་པ་རི་ཁ་ཡི་ཨུ་ཙི་ས་བ་ལིནྡ་པ་ཅ་སེ་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས་ཏེ། ཉམས་ཆག་སྡིག་བཤགས་དགྲ་བགེགས། ཤ་ཁྲག་བཞེས་ཐོག་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜ་ལ་ས་པ་རི་བཱ་ར་ག་ཎ་ཅ་ར་པུ་ས་ཁ་ཡི་ཨུ་ཙི་ས་བ་ལིནྡ་པ་ཅ་སེ་སྭཱ་ཧཱ། ཨོཾ་ཨཱཿཧཱུྃ། བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས་ཏེ། ཉམས་ཆག་སྡིག་བཤགས་དགྲ་བགེགས་བསྒྲལ་བར། ཤ་ཁྲག་བཞེས་དང་ལག་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མནྡ་ལ། ཨོ་ར་ཀ་ན་ཤ་ར་པུ་ས་ག་ཡི་ཨུ་ཇི་ཏ་པ་ལི་ཏ་པ་ཤ་སི་སྭཱ་ཧཱ། ཨོཾ་ཨཱཿཧཱུྃ། བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས། ཉམས་ཆག་སྡིག་བཤགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་བཞེས་དང་ལག་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མནྡ་ལ་ས་པ་རི་ཝཱ་རེ་ཀ་ན་ཤ་ར་པུ་ས་ག་ཡི་ཨུ་ཇི་ཏ་པ་ལི་ཏ་པ་ཤ་སི་སྭཱ་ཧཱ། ཨོཾ་ཨཱཿཧཱུྃ། བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས། ཉམས་ཆག་སྡིག་བཤགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་བཞེས་དང་ལག་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མནྡ་ལ་ས་པ་རི་ཝཱ་ར་ཀ་ན་ཤ་ར་པུ་ས་ག་ཨུ་ཇི་ཏ་པ་ལི་ཏ་པ་ཤ་སི་སྭཱ་ཧཱ། ཨོཾ་ཨཱཿཧཱུྃ། བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས། ཉམས་ཆག་སྡིག་བཤགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་བཞེས་དང་ལག་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མནྡ་ལ་ས་པ་རི་ཝཱ་ར་ཀ་ན་ཤ་ར་པུ་ས་ག་ཨུ་ཇི་ཏ་པ་ལི་ཏ་པ་ཤ་སི་སྭཱ་ཧཱ། ཨོཾ་ཨཱཿཧཱུྃ། བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས། ཉམས་ཆག་སྡིག་བཤགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་བཞེས་དང་ལག་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ། ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མནྡ་ལ་ས་པ་རི་ཝཱ་ར་ཀ་ན་ཤ་ར་པུ་ས་ག་ཨུ་ཇི་ཏ་པ་ལི་ཏ་པ་ཤ་སི་སྭཱ་ཧཱ། ཨོཾ་ཨཱཿཧཱུྃ། བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས་ཏེ། ཉམས་ཆག་སྡིག་བཤགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་བཞེས་དང་ལག་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མནྡ་ལ་ས་པ་རི་ཝཱ་ར་ཀ་ན་ཤ་ར་པུ་ས་ག་ཡི་ཨུ་ཇི་ཏ་པ་ལི་ཏ་པ་ཤ་སི་སྭཱ་ཧཱ། ཨོཾ་ཨཱཿཧཱུྃ། བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས། ཉམས་ཆག་སྡིག་བཤགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་བཞེས་དང་ལག་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མནྡ་ལ་ས་པ་རི་ཝཱ་ར་ཀ་ན་ཤ་ར་པུ་ས་ག་ཨུ་ཇི་ཏ་པ་ལི་ཏ་པ་ཤ་སི་སྭཱ་ཧཱ། ཨོཾ་ཨཱཿཧཱུྃ། བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས། ཉམས་ཆག་སྡིག་བཤགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་བཞེས་དང་ལག་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད། སརྦ་མ་ཧཱ་གུ་རུ་མནྡ་ལ་ས་པ་རི་ཝཱ་ར་ཀ་ན་ཤ་ར་པུ་ས་ག་ཡི་ཨུ་ཇི་ཏ་པ་ལི་ཏ་པ་ཤ་སི་སྭཱ་ཧཱ། ཨོཾ་ཨཱཿཧཱུྃ། བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས་ཏེ། ཉམས་ཆག་སྡིག་བཤགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་བཞེས་དང་ལག་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མནྡ་ལ་ས་པ་རི་ཝཱ་ར་ཀ་ན་ཤ་ར་པུ་ས་ག་ཨུ་ཇི་ཏ་པ་ལི་ཏ་པ་ཤ་སི་སྭཱ་ཧཱ། ཨོཾ་ཨཱཿཧཱུྃ། བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས། ཉམས་ཆག་སྡིག་བཤགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་བཞེས་དང་ལག་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མནྡ་ལ་ས་པ་རི་ཝཱ་ར་ཀ་ན་ཤ་ར་པུ་ས་ག་ཨུ་ཇི་ཏ་པ་ལི་ཏ་པ་ཤ་སི་སྭཱ་ཧཱ། ཨོཾ་ཨཱཿཧཱུྃ། བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས་ཏེ། ཉམས་ཆག་སྡིག་བཤགས་དགྲ་བགེགས་བསྒྲལ་བ། ཤ་ཁྲག་བཞེས་དང་ལག་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ། ཨོཾ་ཨཱཿཧཱུྃ་སརྦ་མངྒ་ལ་གུ་རུ་མནྡ་ལ་སརྦ་པ་རི་ཝཱ་ར་ག་ན་ཤ་ར་བུ་ཛ་ག་ཧི་ཨུ་ཇི་ཥ་བ་ལི་པ་ཤ་སི་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་སོ་སོའི་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱིས་མཆོད་པའི་དགྱེས་བསྐང་འདི། ཉམས་ཆག་མཐོལ་བཤགས་དགྲ་བགེགས་བསྒྲལ་བ། ཤ་ཁྲག་བཞེས་དང་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མངྒ་ལ་གུ་རུ་མནྡ་ལ་སརྦ་པ་རི་ཝཱ་ར་ག་ན་ཤ་ར་བུ་ཛ་ག་ཧི་ཨུ་ཇི་ཥ་བ་ལི་པ་ཤ་སི་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་སོ་སོའི་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱིས་མཆོད་པའི་དགྱེས་བསྐང་། ཉམས་ཆག་མཐོལ་བཤགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་བཞེས་དང་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་ཨཱཿཧཱུྃ་སརྦ་མངྒ་ལ་གུ་རུ་མནྡ་ལ་སརྦ་པ་རི་ཝཱ་ར་ག་ན་ཤ་ར་བུ་ཛ་ག་ཧི་ཨུ་ཇི་ཥ་བ་ལི་པ་ཤ་སི་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་སོ་སོའི་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱིས་མཆོད་པའི་དགྱེས་བསྐང་འདི། ཉམས་ཆག་མཐོལ་བཤགས་དགྲ་བགེགས་བསྒྲལ་བ། ཤ་ཁྲག་བཞེས་དང་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མངྒ་ལ་གུ་རུ་མནྡ་ལ་སརྦ་པ་རི་ཝཱ་ར་ག་ན་ཤ་ར་བུ་ཛ་ག་ཧི་བ་ལི་པ་ཤ་སི་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་སོ་སོའི་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱིས་མཆོད་པའི་དགྱེས་བསྐང་འདི། ཉམས་ཆག་མཐོལ་བཤགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་བཞེས་དང་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། ཨོཾ་ཨཱཿཧཱུྃ་སརྦ་མངྒ་ལ་གུ་རུ་མནྡ་ལ་སརྦ་པ་རི་ཝཱ་ར་ག་ན་ཤ་ར་བུ་ཛ་ག་ཧི་ཨུ་ཇི་ཥ་བ་ལི། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་སོ་སོའི་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱིས་མཆོད་པའི་དགྱེས་བསྐང་འདི། ཉམས་ཆག་མཐོལ་བཤགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་བཞེས་དང་ལྷ་ལ་དབང་། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མངྒ་ལ་གུ་རུ་མནྡ་ལ་སརྦ་པ་རི་ཝཱ་ར་ག་ན་ཤ་ར་བུ་ཛ་ག་ཧི་ཨུ་ཇི་ཥ་བ་ལི་པ་ཤ་སི་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་སོ་སོའི་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱིས་མཆོད་པའི་དགྱེས་བསྐང་། ཉམས་ཆག་མཐོལ་བཤགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་བཞེས་དང་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ། ཨོཾ་ཨཱཿཧཱུྃ་སརྦ་མངྒ་ལ་གུ་རུ་མནྡ་ལ་སརྦ་པ་རི་ཝཱ་ར་ག་ན་ཤ་ར་བུ་ཛ་ག་ཧི་ཨུ་ཇི་ཥ་བ་ལི་པ་ཤ་སི་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་སོ་སོའི་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱིས་མཆོད་པའི་དགྱེས་བསྐང་འདི། ཉམས་ཆག་མཐོལ་བཤགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་བཞེས་དང་ལྷ་ལ་དབང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མངྒ་ལ་གུ་རུ་མནྡ་ལ་སརྦ་པ་རི་ཝཱ་ར་ག་ན་ཤ་ར་བུ་ཛ་ག་ཧི་ཨུ་ཇི་ཥ་བ་ལི་པ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་སོ་སོའི་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱིས་མཆོད་པའི་དགྱེས་བསྐང་འདི། ཉམས་ཆག་མཐོལ་བཤགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་བཞེས་དང་ལྷ་ལ་དབང་བའི་རོ། ཕྱི་ནང་བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མངྒ་ལ་གུ་རུ་མནྡ་ལ་སརྦ་པ་རི་ཝཱ་ར་ག་ན་ཤ་ར་བུ་ཛ་ག་ཧི་ཨུ་ཇི་ཥ་བ་ལི་པ་ཤ་སི་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་སོ་སོའི་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱིས་མཆོད་པའི་དགྱེས་བསྐང་འདི། ཉམས་ཆག་མཐོལ་བཤགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་བཞེས་དང་ལྷ་ལ་དབང་བའི། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མངྒ་ལ་གུ་རུ་མནྡ་ལ་སརྦ་པ་རི་ཝཱ་ར་ག་ན་ཤ་ར་བུ་ཛ་ག་ཨུ་ཇི་ཥ་བ་ལི་པ་ཤ་སི་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་སོ་སོའི་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱིས་མཆོད་པའི་དགྱེས་བསྐང་། ཉམས་ཆག་མཐོལ་བཤགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་བཞེས་དང་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད། ཨོཾ་ཨཱཿཧཱུྃ་སརྦ་མངྒ་ལ་གུ་རུ་མནྡ་ལ་སརྦ་པ་རི་ཝཱ་ར་ག་ན་ཤ་ར་བུ་ཛ་ག་ཨུ་ཇི་ཥ་བ་ལི་པ་ཤ་སི་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་སོ་སོའི་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱིས་མཆོད་པའི་དགྱེས་བསྐང་འདི། ཉམས་ཆག་མཐོལ་བཤགས་དགྲ་བགེགས་བསྒྲལ་བ། ཤ་ཁྲག་བཞེས་དང་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མངྒ་ལ་གུ་རུ་མནྡ་ལ་སརྦ་པ་རི་ཝཱ་ར་ག་ན་ཤ་ར་བུ་ཛ་ག་ ཨུཙྪིཥྚ་པ་ལིནྡ་བ་ཡ་སི་སྭཱ་ཧཱ། ཨོཾ་ཨཱཿཧཱུྃ། བླ་མ་རིག་འཛིན་ས་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐང་། ཉམས་ཆག་མཐོལ་བཤགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་བཞེས་དང་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ། ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜ་ལ་ས་པ་རི་ཝཱ་ར་ག་ཎ་ཅཀྲ་པུ་ཛ་ག་ཧི་ཨུཙྪིཥྚ་པ་ལིནྡ་བ་ཡ་སི་སྭཱ་ཧཱ། ཨོཾ་ཨཱཿཧཱུྃ། བླ་མ་རིག་འཛིན་ས་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པས། ཉམས་ཆག་མཐོལ་བཤགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་བཞེས་དང་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜ་ལ་ས་པ་རི་ཝཱ་ར་ག་ཎ་ཅཀྲ་པུ་ཛ་ག་ཧི་ཨུཙྪིཥྚ་པ་ལིནྡ་བ་ཡ་སི་སྭཱ་ཧཱ། ཨོཾ་ཨཱཿཧཱུྃ། བླ་མ་རིག་འཛིན་ས་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས་ཏེ། ཉམས་ཆག་མཐོལ་བཤགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་བཞེས་དང་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜ་ལ་ག་ཎ་ཅཀྲ་པུ་ཛ་ག་ཧི་ཨུཙྪིཥྚ་པ་ལིནྡ་བ་ཡ་སི་སྭཱ་ཧཱ། ཨོཾ་ཨཱཿཧཱུྃ། བླ་མ་རིག་འཛིན་ས་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས་ཏེ། ཉམས་ཆག་མཐོལ་བཤགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་བཞེས་དང་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜ་ས་པ་རི་ཝཱ་ར་ག་ཎ་ཅཀྲ་པུ་ཛ་ག་ཧི་ཨུཙྪིཥྚ་བ་ཡ་སི་སྭཱ་ཧཱ། ཨོཾ་ཨཱཿཧཱུྃ། བླ་མ་རིག་འཛིན་ས་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས་ཏེ། ཉམས་ཆག་མཐོལ་བཤགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་བཞེས་དང་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜ་ག་ཎ་ཅཀྲ་པུ་ཛ་ག་ཧི་ཨུཙྪིཥྚ་པ་ལིནྡ་བ་ཡ་སི་སྭཱ་ཧཱ། ཨོཾ་ཨཱཿཧཱུྃ། བླ་མ་རིག་འཛིན་ས་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས་ཏེ། ཉམས་ཆག་མཐོལ་བཤགས་དགྲ་བགེགས་བསྒྲལ་བ་ཡི། ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜ་ལ་ས་པ་རི་ཝཱ་ར་ག་ཎ་ཅཀྲ་པུ་ཛ་ག་ཧི་ཨུཙྪིཥྚ་པ་ལིནྡ་བ་ཡ་སི་སྭཱ་ཧཱ། ཨོཾ་ཨཱཿཧཱུྃ། བླ་མ་རིག་འཛིན་ས་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས། ཉམས་ཆག་མཐོལ་བཤགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་བཞེས་དང་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜ་ལ་ས་པ་རི་ཝཱ་ར་ག་ཎ་ཅཀྲ་པུ་ཛ་ག་ཧི་ཨུཙྪིཥྚ་པ་ལིནྡ་བ་ཡ་སི་སྭཱ་ཧཱ། ཨོཾ་ཨཱཿཧཱུྃ། བླ་མ་རིག་འཛིན་ས་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས། ཉམས་ཆག་མཐོལ་བཤགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་བཞེས་དང་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜ་ཨུཙྪིཥྚ་པ་ལིནྡ་བ་ཡ་སི་སྭཱ་ཧཱ། ཨོཾ་ཨཱཿཧཱུྃ། བླ་མ་རིག་འཛིན་ས་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས་ཏེ། ཉམས་ཆག་མཐོལ་བཤགས་དགྲ་བགེགས་བསྒྲལ་བ། ཤ་ཁྲག་བཞེས་དང་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜ་ལ་ས་པ་རི་ཝཱ་ར་ག་ཎ་ཅཀྲ་པུ་ཛ་ག་ཧི་ཨུཙྪིཥྚ་པ་ལིནྡ་བ་ཡ་སི་སྭཱ་ཧཱ། ཨོཾ་ཨཱཿཧཱུྃ། བླ་མ་རིག་འཛིན་ས་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས་ཏེ། ཉམས་ཆག་མཐོལ་བཤགས་དགྲ་བགེགས་བསྒྲལ་བ། མཎྜ་ལ་ས་པ་རི་ཝཱ་ར་ག་ཎ་ཅཀྲ་པུ་ཛ་ག་ཧི་ཨུཙྪིཥྚ་པ་ལིནྡ་བ་ཡ་སི་སྭཱ་ཧཱ། ཨོཾ་ཨཱཿཧཱུྃ། བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པའི་དགྱེས་བསྐང་འདི། ཉམས་ཆག་མཐོལ་བཤགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་བཞེས་དང་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་གུ་རུ་མཎྜ་ལ་ས་པ་རི་ཝཱ་ར་ག་ཎ་ཅཀྲ་བུ་ཛ་ག་ཧི་ཨུ་ཥིཥྚ་བ་ལིནྡ་པ་ཤྭ་སི་སྭཱ་ཧཱ། ཨོཾ་ཨཱཿཧཱུྃ། བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པའི་དགྱེས་བསྐང་། ཉམས་ཆག་མཐོལ་བཤགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་བཞེས་དང་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་གུ་རུ་མཎྜ་ལ་ས་པ་རི་ཝཱ་ར་ག་ཎ་ཅཀྲ་བུ་ཨུ་ཥིཥྚ་བ་ལིནྡ་པ་ཤྭ་སི་སྭཱ་ཧཱ། ཨོཾ་ཨཱཿཧཱུྃ། བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པའི་དགྱེས་བསྐང་འདི། ཉམས་ཆག་མཐོལ་བཤགས་དགྲ་བགེགས་བསྒྲལ་བ། ཤ་ཁྲག་བཞེས་དང་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་གུ་རུ་མཎྜ་ལ་ས་པ་ག་ཎ་ཅཀྲ་བུ་ཛ་ག་ཧི་ཨུ་ཥིཥྚ་བ་ལིནྡ་པ་ཤྭ་སི་སྭཱ་ཧཱ། ཨོཾ་ཨཱཿཧཱུྃ། བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པའི་དགྱེས་བསྐང་འདི། ཉམས་ཆག་མཐོལ་བཤགས་དགྲ་བགེགས། ཤ་ཁྲག་བཞེས་དང་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་གུ་རུ་མཎྜ་ལ་ས་པ་རི་ཝཱ་ར་ག་ཎ་ཅཀྲ་བུ་ཛ་ག་ཨུ་ཥིཥྚ་བ་ལིནྡ་པ་ཤྭ་སི་སྭཱ་ཧཱ། ཨོཾ་ཨཱཿཧཱུྃ། བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པའི་དགྱེས་བསྐང་འདི། ཉམས་ཆག་མཐོལ་བཤགས་དགྲ་བགེགས། ཤ་ཁྲག་བཞེས་དང་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་གུ་རུ་མཎྜ་ལ་ས་པ་རི་ཝཱ་ར་ག་ཎ་ཅཀྲ་བུ་ཛ་ག་ཧི་ཨུ་ཥིཥྚ་པ་ཤྭ་སི་སྭཱ་ཧཱ། ཨོཾ་ཨཱཿཧཱུྃ། བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པའི་དགྱེས་བསྐང་འདི། ཉམས་ཆག་མཐོལ་བཤགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་བཞེས་དང་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་གུ་རུ་མཎྜ་ལ་ས་པ་རི་ཝཱ་ར་ག་ཎ་ཅཀྲ་བུ་ཛ་ག་ཧི་ཨུ་ཥིཥྚ་བ་ལིནྡ་པ་ཤྭ་སི་ཨཱཿཧཱུྃ། བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པའི་དགྱེས་བསྐང་འདི། ཉམས་ཆག་མཐོལ་བཤགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་བཞེས་དང་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་གུ་རུ་མཎྜ་ལ་ས་པ་རི་ཝཱ་ར་ག་ཎ་ཅཀྲ་བུ་ཛ་ག་ཧི་ཨུ་ཥིཥྚ་བ་ལིནྡ་པ་ཤྭ་སི་སྭཱ་ཧཱ། ཨོཾ་ཨཱཿཧཱུྃ། བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པའི་དགྱེས་བསྐང་འདི། ཉམས་ཆག་མཐོལ་བཤགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་བཞེས་དང་ལྷ་ལ་དབང་། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་གུ་རུ་མཎྜ་ལ་ས་པ་རི་ཝཱ་ར་ག་ཎ་ཅཀྲ་བུ་ཛ་ག་ཧི་ཨུ་ཥིཥྚ་པ་ཤྭ་སི་སྭཱ་ཧཱ། ཨོཾ་ཨཱཿཧཱུྃ། བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པའི་དགྱེས་བསྐང་འདི། ཉམས་ཆག་མཐོལ་བཤགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་བཞེས་དང་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་གུ་རུ་མཎྜ་ལ་ས་པ་རི་ཝཱ་ར་ག་ཎ་ཅཀྲ་བུ་ཛ་ག་ཧི་ཨུ་ཥིཥྚ་བ་ལིནྡ་པ་ཤྭ་སི་སྭཱ་ཧཱ། ཨོཾ་ཨཱཿཧཱུྃ། བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པའི་དགྱེས་བསྐང་འདི། ཉམས་ཆག་མཐོལ་བཤགས་དགྲ་བགེགས་བསྒྲལ། ཤ་ཁྲག་བཞེས་དང་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་གུ་རུ་མཎྜ་ལ་ས་པ་རི་ཝཱ་ར་ག་ཎ་ཅཀྲ་བུ་ཛ་ག་ཧི་ཨུ་ཥིཥྚ་བ་ལིནྡ་པ་ཤྭ་སི་སྭཱ་ཧཱ། ཨོཾ་ཨཱཿཧཱུྃ། བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པའི་དགྱེས་བསྐང་འདི། ཉམས་ཆག་མཐོལ་བཤགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་བཞེས་དང་ལྷ་ལ་དབང་། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་གུ་རུ་མཎྜ་ལ་ས་པ་རི་ཝཱ་ར་ག་ཎ་ཅཀྲ་བུ་ཛ་ག་ཨུ་ཥིཥྚ་བ་ལིནྡ་པ་ཤྭ་སི་སྭཱ་ཧཱ། ཨོཾ་ཨཱཿཧཱུྃ། བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པའི་དགྱེས་བསྐང་འདི། ཉམས་ཆག་མཐོལ་བཤགས་དགྲ་བགེགས་བསྒྲལ་བ། ཤ་ཁྲག་ཤེད་དང་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མངྒ་གུ་རུ་མནྟ། སརྦ་པ་རི་ཝཱ་ར་ག་ཎ་ཅཀྲ་པུ་ཛ་ཁ་ཡེ་ཨུ་ཇི་ཏ་བ་ལི་ཏ་བ་ཤ་སེ་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པའི་དགྱེས་བསྐང་འདི། ཉམས་ཆག་མཐོལ་བཤགས་དགྲ་བགེགས་བསྒྲལ་བ། ཤ་ཁྲག་ཤེད་དང་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མངྒ་གུ་རུ་མནྟ། ག་ཎ་ཅཀྲ་པུ་ཛ་ཁ་ཡེ་ཨུ་ཇི་ཏ་བ་ལི་ཏ་བ་ཤ་སེ་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པའི་དགྱེས་བསྐང་འདི། ཉམས་ཆག་མཐོལ་བཤགས་དགྲ་བགེགས་བསྒྲལ། ཤ་ཁྲག་ཤེད་དང་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མངྒ་གུ་རུ་མནྟ། སརྦ་པ་རི་ཝཱ་ར་ག་ཎ་ཅཀྲ་པུ་ཛ་ཁ་ཡེ་ཨུ་ཇི་ཏ་བ་ལི་ཏ་བ་ཤ་སེ་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པའི་དགྱེས་བསྐང་འདི། ཉམས་ཆག་མཐོལ་བཤགས་དགྲ་བགེགས་བསྒྲལ་བ། ཤ་ཁྲག་ཤེད་དང་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མངྒ་མནྡ་ལ་སརྦ་པ་རི་ཝཱ་ར་ག་ཎ་ཅཀྲ་པུ་ཛ་ཁ་ཡེ་ཨུ་ཇི་ཏ་བ་ལི་ཏ་བ་ཤ་སེ་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པའི་དགྱེས་བསྐང་འདི། ཉམས་ཆག་མཐོལ་བཤགས་དགྲ་བགེགས་བསྒྲལ་བ། ཤ་ཁྲག་ཤེད་དང་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མངྒ་གུ་རུ་མནྟ། སརྦ་པ་རི་ཝཱ་ར་ག་ཎ་ཅཀྲ་པུ་ཛ་ཁ་ཡེ་ཨུ་ཇི་ཏ་བ་ལི་ཏ་བ་ཤ་སེ་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པའི་དགྱེས་བསྐང་འདི། ཉམས་ཆག་མཐོལ་བཤགས་དགྲ་བགེགས་བསྒྲལ་བ། ཤ་ཁྲག་ཤེད་དང་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མངྒ་མནྡ་ལ་སརྦ་པ་རི་ཝཱ་ར་ག་ཎ་ཅཀྲ་པུ་ཛ་ཁ་ཡེ་ཨུ་ཇི་ཏ་བ་ལི་ཏ་བ་ཤ་སེ་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པའི་དགྱེས་བསྐང་འདི། ཉམས་ཆག་མཐོལ་བཤགས་དགྲ་བགེགས་བསྒྲལ་བ། དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མངྒ་གུ་རུ་མནྡ་ལ་སརྦ་པ་རི་ཝཱ་ར་ག་ཎ་ཅཀྲ་པུ་ཛ་ཁ་ཨུ་ཇི་ཏ་བ་ལི་ཏ་བ་ཤ་སེ་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པའི་དགྱེས་བསྐང་འདི། ཉམས་ཆག་མཐོལ་བཤགས་དགྲ་བགེགས་བསྒྲལ་བ། ཤ་ཁྲག་ཤེད་དང་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མངྒ་གུ་རུ་མནྡ་ལ་སརྦ་པ་རི་ཝཱ་ར་པུ་ཛ་ཁ་ཡེ་ཨུ་ཇི་ཏ་བ་ལི་ཏ་བ་ཤ་སེ་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པའི་དགྱེས་བསྐང་འདི། ཉམས་ཆག་མཐོལ་བཤགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་ཤེད་དང་ལྷ་ལ་དབང་། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མངྒ་གུ་རུ་མནྡ་ལ་སརྦ་པ་རི་ཝཱ་ར་ག་ཎ་ཅཀྲ་པུ་ཛ་ཁ་ཨུ་ཇི་ཏ་བ་ལི་ཏ་བ་ཤ་སེ་སྭཱ་ཧཱ། ཨོཾ་ཨཱཿ། རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པ་འདི་དགོངས་ལ། ཉམས་ཆག་མཐོལ་བཤགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་ཤེད་དང་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མངྒ་གུ་རུ་མནྡ་ལ་སརྦ་པ་རི་ཝཱ་ར་ག་ཎ་ཅཀྲ་ཁ་ཡེ་ཨུ་ཇི་ཏ་བ་ལི་ཏ་བ་ཤ་སེ་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར། བདེ་གཤེགས་ཚོགས་ཀྱི་མཆོད་པའི་དགྱེས་བསྐང་འདི། ཉམས་ཆག་མཐོལ་བཤགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་ཤེད་དང་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མངྒ་གུ་རུ་མནྡ་ལ་སརྦ་པ་རི་ཝཱ་ར་ག་ཎ་ཅཀྲ་པུ་ཛ་ཁ་ཨུ་ཇི་ཏ་བ་ལི་ཏ་བ་ཤ་སེ་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པའི་དགྱེས་བསྐང་། ཉམས་ཆག་མཐོལ་བཤགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་ཤེད་དང་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད། ཨོཾ་ཨཱཿཧཱུྃ་སརྦ་མངྒ་གུ་རུ་མནྡ་ལ་སརྦ་པ་རི་ཝཱ་ར་ག་ཎ་ཅཀྲ་པུ་ཛ་ཁ་ཡེ་ཨུ་ཇི་ཏ་བ་ལི་ཏ་བ་ཤ་སེ་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་ མཛད། རྩ་གསུམ་དཀྱིལ་འཁོར་བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས་ཏེ། ཉམས་ཆག་མཐོལ་བཤགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་ཞལ་དུ་ལྷག་ལྷག་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་གུ་རུ་མཎྜ་ལ་ས་པ་རི་ཝཱ་ར་ག་ན་ཙཀྲ་པུ་ཛ་ག་ཨུ་ཅི་ཏ་པ་ལི་ཏ་བ་ཤ་སི་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས། ཉམས་ཆག་མཐོལ་བཤགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་ཞལ་དུ་ལྷག་ལྷག་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་གུ་རུ་མཎྜ་ལ་ས་པ་རི་ཝཱ་ར་ག་ན་ཙཀྲ་པུ་ཛ་ག་ཨུ་ཅི་ཏ་པ་ལི་ཏ་བ་ཤ་སི་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས། ཉམས་ཆག་མཐོལ་བཤགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་ཞལ་དུ་ལྷག་ལྷག་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས། ཨོཾ་ཨཱཿཧཱུྃ་སརྦ་གུ་རུ་མཎྜ་ལ་ས་པ་རི་ཝཱ་ར་ག་ན་ཙཀྲ་པུ་ཛ་ག་ཨུ་ཅི་ཏ་པ་ལི་ཏ་བ་ཤ་སི་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས་ཏེ། ཉམས་ཆག་མཐོལ་བཤགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་ཞལ་དུ་ལྷག་ལྷག་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་གུ་རུ་མཎྜ་པུ་ཛ་ག་ཨུ་ཅི་ཏ་པ་ལི་ཏ་བ་ཤ་སི་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས་ཏེ། ཉམས་ཆག་མཐོལ་བཤགས་དགྲ་བགེགས་བསྒྲལ་བ། ཤ་ཁྲག་ཞལ་དུ་ལྷག་ལྷག་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་གུ་རུ་མཎྜ་ས་པ་རི་ཝཱ་ར་ག་ན་ཙཀྲ་པུ་ཛ་ག་ཨུ་ཅི་ཏ་པ་ལི་ཏ་བ་ཤ་སི་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས་ཏེ། ཉམས་ཆག་མཐོལ་བཤགས་དགྲ་བགེགས་བསྒྲལ་བ། ཤ་ཁྲག་ཞལ་དུ་ལྷག་ལྷག་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་གུ་རུ་མཎྜ་ལ་ས་པ་རི་ཝཱ་ར་ག་ན་ཙཀྲ་པུ་ཛ་ག་ཨུ་ཅི་ཏ་པ་ལི་ཏ་བ་ཤ་སི་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས་ཏེ། ཉམས་ཆག་མཐོལ་བཤགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་ཞལ་དུ་ལྷག་ལྷག་དབང་བའི་རོ། ཕྱི་ནང་གསང་བའི་བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་གུ་རུ་མཎྜ་ལ་ས་པ་རི་ཝཱ་ར་ག་ན་ཙཀྲ་པུ་ཛ་ག་ཨུ་ཅི་ཏ་པ་ལི་ཏ་བ་ཤ་སི་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས་ཏེ། ཉམས་ཆག་མཐོལ་བཤགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་ཞལ་དུ་ལྷག་ལྷག་དབང་བའི། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་གུ་རུ་མཎྜ་ལ་ས་པ་རི་ཝཱ་ར་ག་ཨུ་ཅི་ཏ་པ་ལི་ཏ་བ་ཤ་སི་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས་ཏེ། ཉམས་ཆག་མཐོལ་བཤགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་ཞལ་དུ་ལྷག་ལྷག་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ། ཨོཾ་ཨཱཿཧཱུྃ་སརྦ་གུ་རུ་མཎྜ་ལ་ས་པ་རི་ཝཱ་ར་ག་ན་ཙཀྲ་པུ་ཛ་ག་ཨུ་ཅི་ཏ་པ་ལི་ཏ་བ་ཤ་སི་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས། བསྒྲལ་བ་ཡི། ཤ་ཁྲག་ཞལ་དུ་ལྷག་ལྷག་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ། ཨུ་ཅི་ཏ་པ་ལི་ཏ་བ་ཤ་སི་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས་ཏེ། ཉམས་ཆག་མཐོལ་བཤགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་ཞལ་དུ་ལྷག་ལྷག་དབང་བའི། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་གུ་རུ་མཎྜ་ས་པ་རི་ཝཱ་ར་ག་ན་ཙཀྲ་པུ་ཛ་ག་ཨུ་ཅི་ཏ་པ་ལི་ཏ་བ་ཤ་སི་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས་ཏེ། ཉམས་ཆག་མཐོལ་བཤགས་དགྲ་བགེགས་བསྒྲལ་བ། ཤ་ཁྲག་ཞལ་དུ་ལྷག་ལྷག་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་གུ་རུ་མཎྜ་ས་པ་རི་ཝཱ་ར་ག་ན་ཙཀྲ་པུ་ཛ་ག་ཨུ་ཅི་ཏ་པ་ལི་ཏ་བ་ཤ་སི་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས་ཏེ། ཉམས་ཆག་མཐོལ་བཤགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་ཞལ་དུ་ལྷག་ལྷག་དབང་བའི་རོ། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜ་ལ་སཾ་པ་རི་ཝཱ་ར་ག་ཎ་ཅཀྲ་པུ་ཛ་ཁ་ཡེ་ཨུ་ཅི་ཏ་བ་ལིནྡ་བ་ཤ་སེ་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར། ཚོགས་ཀྱི་མཆོད་པས་དགྱེས་བསྐངས་ཏེ། ཉམས་ཆག་སྡིག་བཤགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་བཞེས་འཐུང་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ། སརྦ་མ་ཧཱ་གུ་རུ་མཎྜ་ལ་སཾ་པ་རི་ཝཱ་ར་ག་ཎ་ཅཀྲ་པུ་ཛ་ཁ་ཡེ་ཨུ་ཅི་ཏ་བ་ལིནྡ་བ་ཤ་སེ་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས་ཏེ། ཉམས་ཆག་སྡིག་བཤགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་བཞེས་འཐུང་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜ་ལ་སཾ་པ་རི་ཝཱ་ར་ག་ཎ་ཅཀྲ་པུ་ཛ་ཁ་ཡེ་ཨུ་ཅི་ཏ་བ་ལིནྡ་བ་ཤ་སེ་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས། ཉམས་ཆག་སྡིག་བཤགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་བཞེས་འཐུང་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜ་ལ་སཾ་པ་རི་ཝཱ་ར་ག་ཎ་ཅཀྲ་པུ་ཛ་ཁ་ཡེ་ཨུ་ཅི་ཏ་བ་ལིནྡ་བ་ཤ་སེ་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས་ཏེ། ཉམས་ཆག་སྡིག་བཤགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་བཞེས་འཐུང་ལྷ་ལ་དབང་། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜ་ལ་སཾ་པ་རི་ཝཱ་ར་ག་ཎ་ཅཀྲ་པུ་ཛ་ཨུ་ཅི་ཏ་བ་ལིནྡ་བ་ཤ་སེ་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས་ཏེ། ཉམས་ཆག་སྡིག་བཤགས་དགྲ་བགེགས་བསྒྲལ་བ། ཤ་ཁྲག་བཞེས་འཐུང་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜ་སཾ་པ་རི་ཝཱ་ར་ག་ཎ་ཅཀྲ་པུ་ཛ་ཁ་ཡེ་ཨུ་ཅི་ཏ་བ་ལིནྡ་བ་ཤ་སེ་སྭཱ་ཧཱ། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས་ཏེ། ཉམས་ཆག་སྡིག་བཤགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་བཞེས་འཐུང་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜ་ལ་སཾ་པ་རི་ཝཱ་ར་ག་ཎ་ཅཀྲ་པུ་ཛ་ཁ་ཡེ་ཨུ་ཅི་ཏ་བ་ལིནྡ་བ་ཤ་སེ་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས་ཏེ། ཉམས་ཆག་སྡིག་བཤགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་བཞེས་འཐུང་ལྷ་ལ་དབང་བའི། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜ་ལ་ར་ག་ཎ་ཅཀྲ་པུ་ཛ་ཁ་ཡེ་ཨུ་ཅི་ཏ་བ་ལིནྡ་བ་ཤ་སེ་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས་ཏེ། ཉམས་ཆག་སྡིག་བཤགས་དགྲ་བགེགས་བསྒྲལ་བ། བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜ་ལ་སཾ་པ་རི་ཝཱ་ར་ག་ཎ་ཅཀྲ་པུ་ཛ་ཁ་ཡེ་ཨུ་ཅི་ཏ་བ་ལིནྡ་བ་ཤ་སེ་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས་ཏེ། ཉམས་ཆག་སྡིག་བཤགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་བཞེས་འཐུང་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜ་ལ་སཾ་པ་རི་ཝཱ་ར་ག་ཎ་ཅཀྲ་པུ་ཛ་ཁ་ཡེ་བ་ལིནྡ་བ་ཤ་སེ་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས་ཏེ། ཉམས་ཆག་སྡིག་བཤགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་བཞེས་འཐུང་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜ་ལ་སཾ་པ་རི་ཝཱ་ར་ག་ཎ་ཅཀྲ་པུ་ཛ་ཁ་ཡེ་ཨུ་ཅི་ཏ་བ་ལིནྡ་བ་ཤ་སེ་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས་ཏེ། ཉམས་ཆག་སྡིག་བཤགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་བཞེས་འཐུང་ལྷ་ལ་དབང་བའི་རོ། ཕྱི་ནང་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜ་ལ་སཾ་པ་རི་ཝཱ་ར་ག་ཎ་ཅཀྲ་པུ་ཛ་ཁ་ཡེ་ཨུ་ཅི་ཏ་བ་ལིནྡ་བ་ཤ་སེ་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པས་དགྱེས་བསྐངས། ཉམས་ཆག་སྡིག་བཤགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་བཞེས་འཐུང་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜ་ལ་སཾ་པ་རི་ཝཱ་ར་ག་ཎ་ཅཀྲ་པུ་ཛ་ཁ་ཡེ་ཨུ་ཅི་ པ་ཅོ་སི་སྭཱ་ཧཱ། ཨོཾ་ཨཱཿཧཱུྃ། བླ་མ་རིག་འཛིན་སོ་སོའི་དཀྱིལ་འཁོར་ལ། འདུས་བྱས་ཚོགས་ཀྱི་མཆོད་པའི་དཀྱིལ་འཁོར་འདི། ཉམས་ཆག་འདོད་ཆགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་བཞེས་དང་ལྷ་ལམ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛོད། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜ་ལ་སརྦ་པ་རི་ཝཱ་ར་ག་ཎ་ཅ་ཀྲ་པུ་ཛ་ཁ་ཡེ་ཨོ་ཇེ་དང་པ་ཅོ་སི་སྭཱ་ཧཱ། ཨོཾ་ཨཱཿཧཱུྃ། བླ་མ་རིག་འཛིན་སོ་སོའི་དཀྱིལ་འཁོར་ལ། འདུས་བྱས་ཚོགས་ཀྱི་མཆོད་པའི་དཀྱིལ་འཁོར་འདི། ཉམས་ཆག་འདོད་ཆགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་བཞེས་དང་ལྷ་ལམ་དབང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜ་ལ་སརྦ་པ་རི་ཝཱ་ར་ག་ཎ་ཅ་ཀྲ་པུ་ཛ་ཁ་ཡེ་ཨོ་ཇེ་དང་པ་ལི་དང་པ་ཅོ་སི་སྭཱ་ཧཱ། ཨོཾ་ཨཱཿཧཱུྃ། བླ་མ་འདུས་བྱས་ཚོགས་ཀྱི་མཆོད་པའི་དཀྱིལ་འཁོར་འདི། ཉམས་ཆག་འདོད་ཆགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་བཞེས་དང་ལྷ་ལམ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜ་ལ་སརྦ་པ་རི་ཝཱ་ར་ག་ཎ་ཅ་ཀྲ་པུ་ཛ་ཁ་ཡེ་ཨོ་ཇེ་དང་པ་ལི་དང་པ་ཅོ་སི་སྭཱ་ཧཱ། ཨོཾ་ཨཱཿཧཱུྃ། བླ་མ་རིག་འཛིན་སོ་སོའི་དཀྱིལ་འཁོར་ལ། འདུས་བྱས་ཚོགས་ཀྱི་མཆོད་པའི་དཀྱིལ་ཉམས་ཆག་འདོད་ཆགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་བཞེས་དང་ལྷ་ལམ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛོད། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜ་ལ་སརྦ་པ་རི་ཝཱ་ར་ག་ཎ་ཅ་ཀྲ་པུ་ཛ་ཁ་ཡེ་ཨོ་ཇེ་དང་པ་ལི་དང་པ་ཅོ་སི་སྭཱ་ཧཱ། ཨོཾ་ཨཱཿཧཱུྃ། བླ་མ་རིག་འཛིན་སོ་སོའི་དཀྱིལ་འཁོར་ལ། འདུས་བྱས་ཚོགས་ཀྱི་མཆོད་པའི་དཀྱིལ་འཁོར་འདི། ཉམས་ཆག་འདོད་ཆགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་བཞེས་དང་ལྷ་ལམ་དབང་བའི་རོ། བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜ་ལ་སརྦ་པ་རི་ཝཱ་ར་ག་ཎ་ཅ་ཀྲ་པུ་ཛ་ཁ་ཡེ་ཨོ་ཇེ་དང་པ་ལི་དང་པ་ཅོ་སི་སྭཱ་ཧཱ། ཨོཾ་ཨཱཿཧཱུྃ། བླ་མ་རིག་འཛིན་འདུས་བྱས་ཚོགས་ཀྱི་མཆོད་པའི་དཀྱིལ་འཁོར་འདི། ཉམས་ཆག་འདོད་ཆགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་བཞེས་དང་ལྷ་ལམ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་སརྦ་པ་རི་ཝཱ་ར་ག་ཎ་ཅ་ཀྲ་པུ་ཛ་ཁ་ཡེ་ཨོ་ཇེ་དང་པ་ལི་དང་པ་ཅོ་སི་སྭཱ་ཧཱ། ཨོཾ་ཨཱཿཧཱུྃ། བླ་མ་རིག་འཛིན་སོ་སོའི་དཀྱིལ་འཁོར་ལ། འདུས་བྱས་ཚོགས་ཀྱི་མཆོད་པའི་དཀྱིལ་འཁོར་འདི། ཉམས་ཆག་འདོད་ཆགས་དགྲ་བགེགས་ཤ་ཁྲག་བཞེས་དང་ལྷ་ལམ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜ་ལ་སརྦ་པ་རི་ཝཱ་ར་ག་ཎ་ཅ་ཨོ་ཇེ་དང་པ་ལི་དང་པ་ཅོ་སི་སྭཱ་ཧཱ། ཨོཾ་ཨཱཿཧཱུྃ། བླ་མ་རིག་འཛིན་སོ་སོའི་དཀྱིལ་འཁོར་ལ། འདུས་བྱས་ཚོགས་ཀྱི་མཆོད་པའི་དཀྱིལ་འཁོར་འདི། ཉམས་ཆག་འདོད་ཆགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་བཞེས་དང་ལྷ་ལམ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜ་ལ་སརྦ་པ་རི་ཝཱ་ར་ག་ཎ་ཅ་ཀྲ་པུ་ཛ་ཁ་ཡེ་ཨོ་ཇེ་དང་པ་ལི་དང་པ་ཅོ་སི་སྭཱ་ཧཱ། ཨོཾ་ཨཱཿཧཱུྃ། བླ་མ་རིག་འཛིན་སོ་སོའི་དཀྱིལ་འཁོར་ལ། འདུས་བྱས་ཚོགས་ཀྱི་མཆོད་པའི་དཀྱིལ་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་བཞེས་དང་ལྷ་ལམ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜ་ལ་སརྦ་པ་རི་ཝཱ་ར་ག་ཎ་ཅ་ཀྲ་པུ་ཛ་ཁ་ཡེ་ཨོ་ཇེ་དང་པ་ལི་དང་པ་ཅོ་སི་སྭཱ་ཧཱ། ཨོཾ་ཨཱཿཧཱུྃ། བླ་མ་རིག་འཛིན་སོ་སོའི་དཀྱིལ་འཁོར་ལ། འདུས་བྱས་ཚོགས་ཀྱི་མཆོད་པའི་དཀྱིལ་འཁོར་ཉམས་ཆག་འདོད་ཆགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་བཞེས་དང་ལྷ་ལམ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜ་ལ་སརྦ་པ་རི་ཝཱ་ར་ག་ཎ་ཅ་ཀྲ་པུ་ཛ་ཁ་ཡེ་ཨོ་ཇེ་དང་པ་ལི་དང་པ་ཅོ་སི་སྭཱ་ཧཱ། ཨོཾ་ཨཱཿཧཱུྃ། བླ་མ་རིག་འཛིན་སོ་སོའི་དཀྱིལ་འཁོར་མཆོད་པའི་དཀྱིལ་འཁོར་འདི། ཉམས་ཆག་འདོད་ཆགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་བཞེས་དང་ལྷ་ལམ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མ་ཧཱ་གུ་རུ་མཎྜ་ལ་སརྦ་པ་རི་ཝཱ་ར་ཁ་ཡེ་ཨོ་ཇེ་དང་པ་ལི་དང་པ་ཅོ་སི་སྭཱ་ཧཱ། ཨོཾ་ཨཱཿཧཱུྃ། བླ་མ་རིག་འཛིན་སོ་སོའི་དཀྱིལ་འཁོར་ལ། འདུས་བྱས་ཚོགས་ཀྱི་མཆོད་པའི་དཀྱིལ་འཁོར་འདི། ཉམས་ཆག་འདོད་ཆགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་བཞེས་དང་ལྷ་ལམ་དབང་ ཞི་བ་དང་བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མཧཱ་གུ་རུ་མཎྜ་ལ་ས་པ་རི་ཝཱ་ར་ག་ཎ་ཙནྡྲ་བུ་ཛ་ག་ཧི་ཨུ་ཥི་ཏ་པ་ལི་ཏ་བཛྲ་སེ་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ། འདུ་བྱེད་ཚོགས་ཀྱི་མཆོད་པའི་དགྱེས་བསྐང་འདི། ཉམས་ཆག་འདོད་ཆགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་བཞེས་དང་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མཧཱ་གུ་རུ་མཎྜ་ལ། ས་པ་རི་ཝཱ་ར་ག་ཎ་ཙནྡྲ་བུ་ཛ་ག་ཧི་ཨུ་ཥི་ཏ་པ་ལི་ཏ་བཛྲ་སེ་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པའི་དགྱེས་བསྐང་འདི། ཉམས་ཆག་འདོད་ཆགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་བཞེས་དང་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ། ཨོཾ་ཨཱཿཧཱུྃ་སརྦ་མཧཱ་གུ་རུ་མཎྜ་ལ། ས་པ་རི་ཝཱ་ར་ག་ཎ་ཙནྡྲ་བུ་ཛ་ག་ཧི་ཨུ་ཥི་ཏ་པ་ལི་ཏ་བཛྲ་སེ་སྭཱ་ཧཱ། ཨོཾ་ཨཱཿཧཱུྃ་བླ་མ་རིག་འཛིན་རྩ་གསུམ་དཀྱིལ་འཁོར་ལྷ། བདེ་གཤེགས་ཚོགས་ཀྱི་མཆོད་པའི་དགྱེས་བསྐང་འདི། ཉམས་ཆག་མཐོལ་བཤགས་དགྲ་བགེགས་བསྒྲལ་བ་ཡི། ཤ་ཁྲག་བཞེས་དང་ལྷ་ལ་དབང་བའི་རོ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། ཨོཾ་ཨཱཿཧཱུྃ་སརྦ་མཧཱ་གུ་རུ་མཎྜ་ལ། ས་པ་རི་ཝཱ་ར་ག་ཎ་ཙནྡྲ་བུ་ཛ་ག་ཧི་ཨུ་ཥི་ཏ་པ་ལི་ཏ་བཛྲ་སེ་སྭཱ་ཧཱ། ཁྱོད་གཟིགས་ཤིང་འཇིག་རྟེན་དམ་པའི་མཆོག་དེ་ལ་ཐེ་ཚོམ་བྱ། བྲམ་ཟེ་ཇི་ལྟར་འདོར་བ་རང་བཞིན་གཅིག་གསུམ་དེ་རུ། བདེ་བར་གཤེགས་པ་ཆོས་ཀྱི་འདོད་ཆགས་དྲི་མ་དང་བྲལ་བ། གཟུང་དང་འཛིན་པ་ཀུན་སྤངས་པའི། དེ་བཞིན་ཉིད་ལ་བདག་ཕྱག་འཚལ། 228། ཐུགས་དམ་རྩེ་གསུམ་མ།